ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཊུ་ཡུ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་ང་ཚོ་ཨན་བོག་སིང་ཆུང་ཆུང་བྱས་ར། ཨ་ནི་ཨན་བོག་སིང་དེ་ག་རེ་ལབ་ན། ང་ཚོ་གཉིས་ཁ་སང་རྡ་རམ་ས་ལ་ནས་ཚུར་སླེབས་དུས་སྐབས་དུ་པཱ་ལགས་དང་ཅོ་ཅོ་གཉིས་ལ་རྔན་པ་ཆུང་ཆུང་ཞིག་འཁྱེར་སླེབས་ཡོད་ར། ཨ་ནི་ང་ཚོ་གཉིས་མདང་དགོང་དག་སླེབས་དུས་སྐབས་དུ་ཨ་ནི་མདང་དགོང་དག་བི་ཌིའོ་བཟོ་ཡ་རག་མ་སོང་ར། ཨ་ནི་ད་ལྟ་ཞོགས་པ་ཨ་ནི་བི་ཌིའོ་བཟོ། ཨ་ནི་མཉམ་དུ་ང་ཚོ་དེ་རིང་ཉིན་གུང་ཁ་ལག་ཟ་ཡི་ར། ཨ་ནི་པཱ་ལགས་ཁོང་ཚོ་ལ་དེ་གིཕ་དེ་སྤྲད་ར། ཁོང་ཚོ་གཉིས་དགའ་གི་འདུག་དགའ་གི་མི་འདུག་ལྟ་འོ་ར། རེད་རེད་རེད། ཨ་ནི་གཞན་མ་ང་ག་རེ་ལབ་ཡ་འདུག་ལབ་ན། འདི་ངེད་ལ་ཨ་ཅག་དང་ཁོང་ཚོ་གཉིས་ལ་ཨ་ནི་རོགས་པ་བྱེད་ཀྱི་བི་ཌིའོ་དེ་ལ་ཀོ་མེན་ཡག་པོ་དེ་འདྲ་དཔེ་སླེབས་འདུག་ར། ཨ་ནི་སྙིང་ཐག་པ་ནས་ཚང་མ་ལ་རྒྱབ་སྐྱོར་བྱས་པ་ལ་ཐུགས་རྗེ་གནང་ལབ་ཡ་ར། པོ་ཟི་ཊིབ་ཀོ་མེན་དཔེ་མང་པོ་སླེབས་འདུག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ར། ཨ་ནི་ང་ཚོ་གཉིས་འགྲོ་ཡིན་ན། ང་རང་གཉིས་ཀྱི་སྤུན་ཀྱག་བུ་མོ་དང་ཨ་ནི་ཕེ་མི་ལི་ལ་ག་དུས་ན་ཅིག་རོགས་པ་བྱེད་དུ་ཡོད་ར། འདི་རོགས་པ་ང་ཚོ་གཉིས་བྱེད་དགོས་ཡ་ཡིན་པ་ར། སོ་སོ་སྤུན་ཀྱག་ར་ར། དེ་འདྲ་སོང་ཙང་ང་ཚོ་གཉིས་ཡུལ་འགྲོ་ཁག་པོ་ཤེས་མེད་ར། ཡུ་ཊུབ་ནང་ལ་ཡ་ཡུལ་ཤེས་མེད། འདི་ག་རེ་ལབ་ན་སོ་སོ་མིག་དཔེ་འདྲ་ལྟ་ཡི་འདུག་ད་མིག་དཔེ་འདྲ་ལབ་དགོས་ར། མིག་དཔེ་སྟོན་ཡ། མིག་དཔེ་སྟོན་ཡ། མིག་དཔེ་སྟོན་ཡ་ཆེད་དུ་འདི་བི་ཌིའོ་དེ་བཟོ་ཡོད་རེད། ག་ཅི་ལབ་ན། སྤུན་ཀྱག་དང་ནང་མི་བར་ལ་འཆམ་པོ་བསྡད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་འདི་འདྲ་སོང་ཙང་འདི་འདྲ་བི་ཌིའོ་མང་བཟོ་ཐུབ་ན་ང་དགའ་བོ་འདུག་ར། ཨ་ནི་ང་རང་འགྲོ་ཡོད་ན་ང་ཚོ་གཉིས་འགྲོ་ཡོད་ན། སྤུན་ཀྱག་ལ་དཔེ་བརྩེ་བ་ཆེན་པོ་ཡོད་རྒྱུ་དེ་ཡིན་ར། སྤུན་ཀྱག་དང་ནང་མི་ལ་ཡོད། དེ་འདྲ་སོང་ཙང་ཨ་ནི་རང་བཞིན་གྱིས་དེ་འདྲ་བྱེད་ཤོར་འགྲོ་འདུག་ར། ཨ་ནི་མཉམ་དུ་བི་ཌིའོ་དེ་སླེབས་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་ཀོན་ཊེན་འདྲ་བོ་སླེབས་འདུག་ར། དེ་འདྲ་འདྲ་བོ་ཁག་པོ་ཞིག་མ་རེད་ར། སོ་སོ་མ་འོངས་པ་ལ་རྒན་འཁོགས་འདྲ་བོ་ཆགས་ན་ཨ་ནི་དེ་མེ་མོ་རི་དེ་དེ་ར། དེ་ཚོ་ཚང་མ། ཀོན་ཊེན་ག་རེ་བཟོ་བཟོ་རེད། སྤུ་གུ་དེ་ཨ་ཅག་གི་སྤུ་གུ་དང་དེ་ཚོ་སྟོན་བསྡད་ན་མ་འོངས་པ་ལ་ཁོ་རང་ཚོ་ཆེན་པོ་ཆགས། ང་ཚོ་རྒན་འཁོགས་འདྲ་བོ་ཆགས་ན་ཁོ་ཚོ་མཐོང་བསྡད་ར། སོ་སོ་ཆུང་ཆུང་ག་དང་དེ་འདྲ་ཨ་ཞང་བར་ལ་ག་འདྲའི་བོན་ཌིང་དེ་མཐོང་བསྡད་ར། འོ་འདི། རེད་རེད་རེད། དེ་བྱས་ནས་དཔེ་ཡག་པོ་མཐོང་གི་འདུག་ང་རང་འདི་དེ་བྱས་ནས་བི་ཌིའོ་བཟོ་བསྡད་ཡོད་ར། འོ་འདི་རེད། ཨ་ནི་ད་དེ་རིང་ག་རེ་བྱས་ལབ་ན་པཱ་ལགས་དང་ཁོང་ཚོ་གཉིས་ལ་རྔན་པ་ཆུང་ཆུང་ཅིག་འཁྱེར་སླེབས་ཡོད་ར། དེ་ད་ལྟ་ཨན་བོག་སིང་བྱས་ཡིན། བྱས་ཡིན་ད། ཨན་བོག་སིང་ལབ་ཡོད་དེ་ཡ། བསྟན་ད། ཨན་བོག་སིང་། དང་པོ། ཨ་ནི་ཨན་བོག་སིང་བྱས་ཡིན། ད་ང་ཚོ་གཉིས་ཏིས་ཏིས་ཉོས་ཡ་ར། ཨ་ནི་འདི་ཨན་བོག་སིང་བྱས་ཡ་ར། ཡ། One, two, three. དེ། ཡ་མཉམ་དུ་སྟོན། གཅིག་གཉིས་གསུམ་དེ། དེ་ཁྱེད་རྣམ་པ་ཚོ་འདི་གཟིགས་རོགས་བྱེད་ར། ཕར་བསྟན་དང་ཀེམ་ར་རྣམས། དེ། ཨ་ནི་འདི་སུ་གིས་སྤྲད་སོང་ལབ་ན་པཱ་ལགས་དང་ཅོ་ཅོ་གཉིས་ལ་ཨ་ཅག་དང་ཨ་ཅག་གི་ཁྱོ་ག་ཐུབ་བསྟན་ལགས་ཀྱིས་བསྐུར་སོང་ར། ཨ་ནི་ཁོ་རང་གཉིས་ལ་ཕར་ལ་TCVགི་ལས་བྱེད་ཡིན་ན་སློབ་གྲྭ་ཟུར་པ་ཡིན་ན་དེ་ཚོ་གིས་རྔན་པ་སྤྲད་རྒྱུ་རེད་ལབ་སོང་ར། ཨ་ནི་འདི་ཁོ་རང་གཉིས་ལ་རག་འདུག་ར། འདི་ཁོ་རང་གཉིས་ཀྱིས་པཱ་ལགས་དང་ཅོ་ཅོ་གཉིས་ལ་སྤྲད་ལབ་སོང་། ག་ཅི་ལབ་ན་འདི་ནང་ལ་ཇ་བེད་སྤྱོད་འདྲ་བོ་འཐུང་ཡ་འདྲ་བོ་དང་ཆུ་ཚན་འཐུང་ཡ་དཔེ་བེད་སྤྱོད་ཆེན་པོ་དང་། འདི་ཚ་པོ་ནི་དཔེ་སྙིང་རྗེ་འདུག། འདི་འགྱིག་རྒྱག་གི་འདུག། འགྱིག་བཞག་ས་དེ་གོ་སོ་ནི་ཁོ་དེ། འདི་ནང་ཚ་པོ་དེ་ཡོད་ས་ར། རེད་རེད། ཚ་བ་ཧ་གོ་མ་སོང་ད་དེ། ཡིན་ན་ཡང་ཡག་པོ་དཔེ་འདུག། ལས་སླ་པོ་གྲང་གི་མ། ཆུ་ཚ་བོ་བཏུང་ས་དང་ཇ་བེད་སྤྱོད་དུ་བཏུང་མ་རེད་པ་ལ་ཡ། ཆུ་ཚ་བོ་བཏུང་ས་དང་ནི་ཇ་དང་བཏུང་ས། འོ་ཇ་བཏུང་ས་ཚང་མ་ཡག་པོ་འདུག་ར། འདུག་འདི་སྙིང་རྗེ་དཔེ་འདུག་ད། འོ་འདི་ཨ་ཅག་ཡེ་ཤེས་ཀྱིས། དེ་ཚེ་གི་སོ་སོ་མེག་ཨབ་འདྲ་བོ་བྱུགས་ཏེ་ད། དེ་ཤེས་པོ་འདུག་ར། སོ་སོ་མེག་ཨབ་འདྲ་བོ་བྱུག་དགོས་ན་དེ་སྐྲ་འདི་འདྲ་བོ་བྱེད། འདྲ་བོ་འདུག་ད་ཀྱེ། ཡག་པོ་འདུག་དེ། ལྟ་ཡ་འདུག་ར་ཤེས་གོ། ཨ་ནི་འདི་ཨ་ཅག་ཡེ་ཤེས་དང་ཅོ་ཐུབ་བསྟན་ལགས་གཉིས་ལ་ཐུགས་རྗེ་ཆེ་གནང་ལབ་ཡ་ར། པཱ་ལགས་དང་ཅོ་ཅོ་གཉིས་ལ་རྔན་པ་འདི་ཐུགས་རྗེ་ར། ཨ་འདི་ད་ལྟ་པཱ་ལགས་དང་ཁོང་ཚོ་གཉིས་ལ་ད་ལྟ་ལབ་ཡོད་མ་རེད་ཡ། ང་ཚོ་ཁ་ལག་ཟ་དུས་སྐབས་དུ་མཉམ་སྤྲད་སར་པ་རའི་སི་ར། ཅོ་ཅོ་དང་པཱ་ལགས་གཉིས་ལ་ཆ་གཅིག་ཁོ་གཉིས་ཆ་ར་བ། ད་པཱ་ལགས་འགྲོ་རེད་ར་ཆ་ལ། འོ་འདི་རེད་ལ། ཨ་ནི་ཁ་ལག་ཟ་གི་ར། སར་པ་རའི་སི་འདྲ་བོ་རི་ཨེག་ཤན་ག་འདྲ་ཞིག་འདུག་ཧ་གོ་མ་སོང་ར། པཱ་ལགས་ཏིས་འདི་ཡོད་ར་ད་ཡང་། ཨེ་འདྲ་འདྲ་བོ་ཞེ་ན་ཚོ་དགའ་ཉེ་དེ་མ་རེད་ད། ཆ་བས་ད་ལས་ལས་རེད་ད་ཡང་། ད་ལྗིད་ཁོག་ཚ་བོ་ཡོད་ད། ལྗིད་ཁོག་ཚ་བོ་དེ་བསྟན་ད་ཉག་ཀྱག། ད་འདི་ང་ཚོ་གཉིས་ཀྱི་རྔན་པ་ཉོ་རྒྱུ་རེད་ར། ཆོས་འདི་པ་འདི་བྲིས། མྱ་ངན་འདུས་པ་འདི་བྲིས། འདི་བྲིས་ཡ་ཧ། ཨོ་ཁེ། དང་པོ་འདི་སྟོན་གོ་ར། One, two, three. དེ། ཨ་ནི་འདི་ཉོས་ཡོད་ར། འདི་ག་ཅིག་ཉོས་ཡོད་ལབ་ན་འདི་སུའི་ཆེད་དུ་རེད་ལབ་ན་པཱ་ལགས་ཆེད་དུ་རེད། འདི་དགུན་ཁ་གྲང་པོ་ཡོད་ས་རེད་དངོས་གནས་ཁོ། ཨ་ནི་པཱ་ལགས་དང་ཅོ་ཅོ་གཉིས་ད་ལྟ་རྡོ་རྗེ་གདན་ལ་འགྲོ་ཡ་ར། ཨ་ནི་དེ་འདྲ་སོང་ཙང་ཁོ་རང་གཉིས་ཡང་མར་གྲང་མོ་ཡོད་ན། གྲང་མོ་འགྲོ་གནམ་གཤིས་སྟོན་ད་དེ་མཐུག་པོ་ཉོས་ཡིན་པ། ཨ་ནི་འདི་བྱས་ནས་པཱ་ལགས་སྐེད་པ་འགྲོ་ནད་པ་ཆགས་མང་པོ་ཆགས་ཀྱི་ད་ར། དུག་ལོག་མཐུག་གྱོན་ལ་ཡོད། ཨ་ནི་འདི་བྱས་ནས་པཱ་ལགས་ལ་འདི་གིཕ་འདི་ཉོས་ཡིན། ཨ་ནི་འདི་གིཕ་འདི་ཉོས་ཡིན་དེ། དེ་སྙིང་རྗེ་འདུག་ན་ལ་ད། ཡག་པོ་ཡོད་རེད་ད། ནས་མཐུག་པོ་དགུན་ཁ་གྱོན། ཡག་པོ་འདུག། འདི་ཅོ་ཅོ་ལ་རེད། འདི་ཅོ་ཅོ་ལ་དེ། ཅོ་ཅོ་ལ་རྔན་པ་ཉོ་རེད། འདི་ཚེ་རིང་ཁོ་རང་ཉོ་རྒྱུ་རེད་ར། གོས་ཐུང་རེད་གོས་ཐུང་། ཅོ་ཅོ་ལ་ཉོ་གོ་ར་ད་ཏིས་ཏིས་ས། དེ། ཡག་པོ་འདུག་ན་ལབ་རོགས་བྱེད། དེ། ཅོ་ཅོ་ལ་ཉོ་རེད་ཁོ་རང་གི་ཡ། H&M རེད། དེ་H&M། ཨེ་ཆི་ཨེམ། ཨེ་ཆི་ཨེམ་ནི་ག་འདྲ་རེད། ཡག་པོ་རེད། ཀམ་པ་ནི་ར། ཀམ་པ་ནི་མིང་དེ་རེད། ཨེ་ཆི་ཨེམ། ཨ་ལེ་ད་ཡོད་ས་ར་འདྲ་མ་འདྲ་འདྲ་བོ། ཨེ་ཆི་ཨེམ་རེད་ལ་ཡིན་དེ། ཨོ་དེ་ནི་འདི་ལ། རེད་དོ་ན་ལབ། ད་དེ་ག་ལ་བོར། ཊི་ཤར། འདི་པཱ་ལགས་ལ་ཊི་ཤར་ཉོས་ཡོད་ར། ཁོ་རང་ཁོ་རང་གི་ཉོས། མེ་རུན་ཀ་ལར་དང་ཨ་ནི་དམར་པོ་དེ་འདྲ་དཔེ་དགའ་བོ་ཡོད་ར། པཱ་ལགས་ཁོ་རང་ན་བཟའ་ལ། དུག་ལོག་ཡང་དམར་པོ་དང་མེ་རུན་ཀ་ལར་དེ་ཚོ་དཔེ་དགའ་བོ་ཡོད་རེད། དེ་ཊི་ཤར་ཅིག་ཉོས་ཡིན་པ། ཨ་ནི་དེ། དེ། འཇམ་པོ་འཇམ་པོ་ཡག་པོ་འདུག་ར། ལུག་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 དེ་རྣམ་པ་ཚོ། ནང་ག་རེ་ཟེར་ན་ལོ་རྒན་པ་མེ་རུན་ཀ་ལར་དགའ་བོ་ཡོད་རེད། ལོ་རྒན་པ་དེ་ཚོ་ཁུ་ལ་ཏོག་ཙམ་ག་ལ་བོ་རེད། ནང་ལ་ཊའིཊ་འདྲ་བོ་བྱས་མ་དེ་ནས་དགའ་ཡི་འདུག་དེ་འདྲ་ཡོད་ན་དེ། ཉོས་ཡོད་ར། ཁོང་ཚོ་གཉིས་ད་ལྟ་ཧ་གོ་མ། ང་ཚོ་ཉིན་གུང་ཁ་ལག་མཉམ་དུ་ཟ་གི་ར། ཨ་ནི་ཁོང་ཚོ་གཉིས་དེ་དུས་ཁོ་གཉིས་ལ་དེ་སྤྲད་དགོས་ར། སྤྲད་རེད། ག་རེ་བྱེད་ཀྱི་འདུག་ལྟ་དགོས་ར། ག་རེ། གཅིག་བྱས་ན་རྣམ་འགྱུར་ཡག་པོ་སྟོན་གྱི། གཅིག་བྱས་ན་རྣམ་འགྱུར་ཨེ་འདྲ་ཞིག་ན་ཚོགས་སྟོན་མ་རེད། ཅོ་ཅོ་དང་ཨ་ཕ་གཉིས་དེ་གཤིས་ཀ་འདྲ་བོ་ཡོད་རེད་ད། རེད་རེད། ཨོ་ཁེ། ཨ་ནི་ངའི་དེ་རིང་གཤིས་ཀ་འདྲ་བོ་ཡོད་རེད་ད། ངའི་གཤིས་ཀ་འདྲ་བོ་འདྲ་བོ་ཡོད་རེད་ཡ། ཡིན་ནའི་ཁོ་རང་རླུང་ཚ་ཡོད་རེད། རྩེད་མོ་རྩེ་འདི་ག་སྙེ་རྩེ་ར། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ནི་རྡ་རམ་ས་ལ་ལ་དཔེ་སྐྱིད་པོ་བྱུང་སོང་ར། ང་ཅག་མཉམ་དུ་རོགས་པ་བྱས་འདི་བྱས་དེ་དཔེ་སྐྱིད་པོ་བྱུང་སོང་ར། སེམས་པ་ནང་ལ་དཔེ་དགའ་བོ་བྱུང་སོང་ར། ཨ་ནི་མདང་དགོང་ང་ཚོ་སླེབས་ར། ད་དེ་རིང་ནང་ལ་སྐྱིད་པོ་བྱས་ནས་ཡང་པཱ་ལགས་ཁོང་ཚོ་རྡོ་རྗེ་གདན་ལ་མགྱོགས་པོ་འགྲོ་རོགས་ར། རེད་རེད་རེད། དུས་ཚོད་མཉམ་དུ་སྐྱེལ་ནས་སྐྱིད་པོ་བྱས་ནས་བསྡད་ར། ཨ་ནི་ཁྱེད་རྣམ་པ་ཚོ་ཡིན་ན་བས་སོ་སོ་ཕེ་མི་ལི་དང་གྲོགས་པོ་གྲོགས་མོ། སྤུན་ཀྱག་ཁྱིམ་མཚེས་ཚང་མ་མཉམ་དུ་འཆམ་པོ་བྱས་ནས་བསྡད་རོགས་བྱེད་ལ། རེད་རེད་རེད། དེ་རེད། མི་ཚེ་ལ་རེད་ར། གལ་ཆེན་པོ་རེད་འདུག་དངོས་གནས་ཁོ་རང་རེད། ར། རེད། འཆམ་པོ་དེ་གལ་ཆེན་པོ་ར། ཨ་ནི་ཁོ་རང་གི་མདང་དགོང་ན་ཏྲ་ཅིག་སླེབས་ཡོད་ར། འདི་ན་ལ་ཁྱིམ་མཚེས་ཡང་དབྱར་ཅན་ཅན་དེ་ཡིན་དེ་མ་བརྗེད་རོགས་བྱེད་ལ་ཡ་ར། རེད་མ་རེད། དབྱར་ཟ་དུས་ཕར་སྤྲད། འདི་ཡོད་ར་ད་ཡང་། དབྱར་ཅན་ཅན་དེ་ཡོད་མ་རེད་ཡ། མི་ཅ་ལག་ཡ། ཁྱིམ་མཚེས་ཡིན་ལ་ནི་དབྱར་ཅན་ཅན་དེ་ཡོད་མ་རེད་ལ་ནི་དེ་སློབ་སྦྱོང་དེ་ཏིས་ཅིག་སླེབས་སྲིད་ར་ཡང་མེད། རེད་རེད་རེད་རེད། དབྱར་ཅན་ཅན་དེ་དེ་ཡག་པོ་མ་རེད་ཡ། སློབ་སྦྱོང་གལ་ཆེ་ཤོས་དེ་ག་རེ་ཟེར་ན་ངེད་གཉིས་ཀྱི་འདི་རེད། ནང་ལ་འཆམ་མཐུན་ཅན་ཅན་ཨ་ཅག་སྤུན་ཀྱག་ཆ་ལ་འཆམ་པོ་བྱས་བསྡད་བཞག་ཡ་དེ་ང་ཚོ་བི་ཌིའོ་བཟོ་བསྡད་ཡ་དེ་ག་རེ་ཟེར་ན་ཁ་ཤས་ཁ་ཤས་ཡོད་སྲིད་ར། རེད་རེད་རེད་རེད། འདི་ཚོ་ལ་འཆམ་པོ་བྱས་ལ་ནི་ཅིས་སླེབས་པ་ནང་བསླབ་བྱ་འདྲ་བོ་ཅིག་སླེབས་ཡོད་རེད་ད། སླེབས་ཐུབ་ཡོད་ཅིག་རེད་ཡ། རེད་རེད་རེད། དེ་བསམ་ནས་ངེད་གཉིས་ཀྱིས་བཟོ་དེ་རེད་མི་ཤེས་ཡང་ཀོ་མེན་གཅིག་པུ་དེ་འདྲ་ཟ་ཡོང་བ་ར། རེད་ག་རེ། ཀོ་མེན་ཀོན་ཊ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 ེན་གཅིག་པུ་དེ་འདྲ་ལ་ཟ་ཡོང་བ་མ་རེད། རེད་རེད་རེད། དངོས་གནས་ལ་ཡིན་ར། ཁ་ཤས་ཡ་ཡ་ཟ་ཡོང་ར། ཨ་ནི། ལ་ཡ། ད་ཁྱེད་ལ་ཅི་མེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་གི་ད་ལྟ་བརྙན་ཐུང་འདི་ནི་ཁ་ལག་ཟ་ཡི་ར། ཁྱེད་རྣམ་པ་ཚོ་ལ་སྟོན་དགོས་འདི་པཱ་ལགས་ཁོང་ཚོ་ལ་སྟོན་དགོས་ར། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་། དེ་རིང་ཁ་ལག་སྐོར་ལ་ཅི་བཤད་ཡ་མེད་ད་ལྟ། ཨོ་ཁ་ལག་སྐོར་ལ་ཁ་གུ་ལ་ཡ་ཡོད་ར། ཁ་ལག་སྐོར་ལ་ག་རེ་ལབ་ན་དེ་རིང་ཚེས་པ་15་རེད་འདུག་ར། དེ་འདྲ་སོང་ཙང་ང་ཚོ་ཚེས་པ་15་དང་10་གནམ་གང་ཚོ་ལ་ཤ་ཟ་གི་ཡོད་མ་ང་ཚོ་ནང་མི་ཡ། དེ་འདྲ་སོང་ཙང་ང་ཚོ་འབྲས་དཱལ་ཟ་ཡ་ར། འབྲས་དཱལ། ནི་ཞོ། ཞོ། ཏར་ཁོ་རེད། ཏར་རེད་ལ་ཁོ་ཡ། ཨ་ནི་འདི་ཏར། ཨ་ནི་འདི་ག་ལ་དེ་རིང་ལྷག་དཀར་རེད་དོ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཡག་པོ་ཆགས་སོང་ར། ཚེས་པ་15་ལྷག་དཀར་ཨ་ནི་ཤ་ཟ་གི་མ་ར། དཔེ་ཡག་པོ་ཆགས་སོང་ཡ། ཨ་ནི་ཁོང་ཚོ་གཉིས་ལ་འདི་གིཕ་འདི་སྤྲད་ཡིན། ཡ་ཡ། ཨ་ནི་སྟོན་གི་རིང་བྱེད་གོ། གཅིག་བྱེད་ད། ད་ལྟ་ངེད་གཉིས་ཕར་འགྲོ་གི་ར་ཡང་། ག་བ་ལ། ཨ་ལེ་ཨ་ལེ། ལྷག་དཀར་ཁྲ་བ། གཅིག་བྱས་ན་ང་ཚོ་གཉིས་འདི་རྡ་རམ་ས་ལ་ལ་འགྲོ་དགོས་བསམ་སོང་། ག་ཅི་ལབ་ན་བིལ་ལ་ལྷག་དཀར་མི་འདུག་དེང་སང་ཡ། ག་རེ་ཡིན་ན་ཧ་གོ་མ་སོང་ར། ཨ་ནི་ང་ཚོ་གི་གྲོགས་པོ་ཀུན་མཁྱེན་རྡོ་རྗེ་གདན་ལ་འགྲོ་རོགས་ཡོད་ར། ཁོ་རང་བི་ཡ། རེད་རེད། ཏ་རིག་10་ལ་གཅིག་འགྲོ་ཡ་ལ་ཟེར་ར། འདི་འདྲ་སོང་ཙང་ང་ཚོ་འཆམ་པོ་བྱས་ནས་སྐྱིད་པོ་བྱས་ནས་གཅིག་ཕར་འགྲོ་དགོས་བསམ་སོང་། འཆམ་འཆམ་ཡ། ཁོ་རང་བི་འགྲོ་དགོས་ཡོད་ལ་ཟེར་ར། ཁོ་རང་ལཱསི་ཊའིམ་ར། རེད་རེད། འདི་འདྲ་སོང་ཙང་ཨ་ནི་ཁོ་རང་གི་མཉམ་དུ་ད་མཐའ་མ་འགྲོ་ཆ་མེད་བྱོས་ར་ང་ཚོ། རེད་རེད་རེད། འོན་ཏེ་དེ་རིང་ངོ་ད་རེད་བསམ་གྱི་འདུག་ག་ཅི་ན་དེ་རིང་ཉིན་གུང་རྗེས་ལ་ང་ཚོ་ཅིག་ཕར་འགྲོ་ཡ་ཡིན། ལྷག་དཀར་འཁྲབ་པ་ར། མཉམ་དུ་ཁོ་རང་མཉམ་དུ་ཁ་ལག་ཟ་ཡ། ག་ཅི་ལབ་ན་ཁ་སང་ང་ཚོ་ཨ་ཅག་ཚོན་ཁྲ་བྱུག་དུས་སྐབས་ལ་ཁོས་རོགས་པ་བྱས་ས། བྱས་སོང་བྱས་སོང་། དེ་འདྲ་སོང་ཙང་ཨ་ནི་ཁོ་རང་ལ་ཨ་ནི་ཁ་ལག་སྤྲད་ཡ་བྱུང་མ་སོང་དེ་སྐབས་ལ་ཡ། དེ་འདྲ་སོང་ཙང་ཨ་ནི་ང་ཚོ་དགོང་དག་ཁ་ལག་ཡག་པོ་ཅིག་ཟ། ཨ་ནི་སྒོར་གཞས་འཁྲབ། དེ་ལ་སྒོར་གཞས་མི་འདུག་ཨ། དེ་འདྲ་བྱས་ནས་འགྲོ་ཡ་ར། རེད་རེད་རེད། ཨ་ནི་ཡང་བར་བར་འགྲོ་བསྡད་དེ་ཡག་པོ་ད་མི་འདུག་ར། ཡིན་ན་ཡང་རེད་རེད་རེད། ད་སོ་སོ་འདོད་པ་ར་ར། ཁོ་རང་ཆེད་དུ། ཨ་ནི་ང་ལ་སྐད་ཆ་ཚིག་ཁ་ཤས་ཤིག་བཤད་ཡོད་ར། བཤད་དང་། ག་རེ་བཤད་ཡོད་ལབ་ན། ཨ་ནི་ཁ་སང་ཡེ་ཆུ་སྲང་འབྲུ་ཉོ་བ་འགྲོ་ཡིན་ཟེར་བ། འགྲོ་དུས་སྐབས་སུ་ངེད་གཉིས་རོགས་པ་བྱེད་ཡ་སླེབས་ཐུབ་ཡོད་མ་རེད། ག་རེ་ཟེར་ན་ངེད་གཉིས་ཁང་པ་རྩིས་བཏང་དུ་ཡོད་ར། སྤུན་ཀྱག་ལ་རོགས་པ་བྱེད་དུ་ཡོད་རེད། ཨ་ནི་སླེབས་ཐུབ་ཡོད་མ་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཆུ་སྲང་དགོང་དག་ལས་ད་ཆུ་སྲང་ལ། རེད་རེད་རེད་རེད། ཡ། ཨ་ནི་ཡ། དེ་དེ་རིང་གཅིག་བྱས་ན་ཡང་ངེད་གཉིས་རྡ་རམ་ས་འགྲོ་ན་ཆུ་སྲང་གཅིག་བྱས་ན་ཐུག་སྲིད་ཀྱི་རེད། ཕ་གི་ལ་ཡོད་ས་རེད་ར། ཕ་གི་ཡོད་ས་རེད། ཧ་གོ་མ་སོང་། ག་ཡོད་ཧ་གོ་མ་སོང་། ག་ཡོད་མེད་ཏན་ཏན་ཧ་གོ་མ་སོང་། ནི་ཐུག་སྲིད་རེད་གཅིག་བྱས་ད། ཡ་ཡ། ནི་ཚེ་རིང་ལོ་བརྒྱ། ནི་དེ་རིང་ང་གི་ཕ་གི་ལ་སྒོར་གཞས་དེ་བི་ཌིའོ་ཞིག་བཟོ་ཡ་ཡིན། ཡང་སང་ཉིན་གནངས་ཉིན་བླུག་ཡ་ཡིན་ར། རྒྱབ་སྐྱོར་གང་མང་མང་གནང་ར་ན། རེད་རེད་རེད་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་ཆོག་ད་ལྟ་ཉིན་གུང་ཁ་ལག་ཟ་ཡི་ར། ཨ་ནི་སྟོན་གོ། རེད་རེད་རེད། ཚང་མ་བརྙན་ཐུང་སྤྲོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་བསྡད་ཡོད་ར། ཨ་ནི་ཉིན་གུང་ཁ་ལག་ག་རེ་ལབ་ན། དེ། དཱལ་འབྲས་ཞོ་རེད། ཉིན་གུང་ཁ་ལག་ག་རེ་ཟ་བསྡད་ཨ་ཕ། དཱལ་འབྲས། ཨོ། ཞོ། དེ་དཱལ་འབྲས་དཱལ་དང་ཞོ་ཟ་བསྡད་རེད། དེ་ཚེས་པ་15་རེད། དེ་མི་ཟ་ཚེ་ཟ་རེད། ཚེ་ཚོ་འདི་ཚོ་ལ་ཤ་ཟ་གི་མ་རེད་ཨ་ཕ་ང་ཚོ། ཨ་ནི་ཨ་ཕ་དང་ཁྱོད་གཉིས་ལ་ཡ་ཡེ་ཤེས་ཀྱི་རྔན་པ་བསྐུར་ཞིག་དེ། དེ་ག་མ། དེ་ཀབ་བསྐུར་ད་ཞོ་ལ། དཀར་ཡོལ་བསྐུར། དཀར་ཡོལ་ཡག་མོ་ད་ནི། དཀར་ཡོལ་ཇ་འཐུང་ས་ཞིམ་པ་ཆེ་ཡོད་པ། ཡག་མོ་ད་ནི། ཡག་མོ་ད་ཡག་མོ་ད། ཡེ་ཤེས་དང་ཐུབ་བསྟན་གཉིས་བསྐུར་ད། གང་ཅི་བསྟན་མེད་ཨ། ཁོ་བསྟན་ཡོད་སི་རིང་། འདི་ཨ་ཕར་སྤྲད་ད། འདི་ཆོག་ལ། ཨོ་ཡ། འདི་ཡང་པོ་དྲང་པོ་འདུག་ཡག་མོ་ད་ནི། ཨོ་ཡ་ནི་ཡག་པོ་རེད། ཡང་པོ་དྲང་པོ། དཔེ་ཡག་པོ་རེད། ཡག་པོ་འདུག་ཡག་པོ་འདུག Good good. པཱ་ལགས་དགའ་སོང་ཡ་དེ་རིང་། ཚར་དང་པོ་ཡག་པོ་འདུག་ལ་ཚར། འདི་ཅོ་ཅོ་ལ། འདི་གོ་དོང་འདི་ཅོ་ཅོ་ལ། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 འདི་ཨ་ཕ་ལ། འདི་ཨ་ཕ་ལ། ཊི་ཤར་ཊི། འདི་ཊི་ཤར་ཊི་རེད། ཊི་ཤར་ཊི་དམར་པོ། དམར་པོ་དགའ་བོ་ཡག་ཤོས། དེ་བཞིན་ཉོས་ཡིན་པ། ང་ཊི་ཤར་ཊི་དམར་པོ་གཉིས་ཡོད། ཨོ་འདི་ནང་ལོགས་ལ་གོན་ཡག་པོ་རེད། ནི་སྐར་མ་ནང་རྒྱལ་སྤྲད་ཤོག་ཅོ་ཅོ་ལ། དེ་ཕ་གཡུག་གི་སྟ་ད། ཊི་ཤར་ཊི་མི་དགོས་ནི། ནི་ཊི་ཤར་ཊི་པཱ་ལགས་ཅོ་ཅོ་ལ་སྤྲད་ཤོག་ར། དེ་འདི་དགའ་བོ་བྱུང་ཟེར། འདི་དགའ་བོ་བྱུང་ཟེར། འདི་ཡག་པོ་བྱུང་། ད་ལྟ་དགུན་ཁ་དུས་ཚོད་ལ་ཕེབས་པའི་བུ་ཞིག་རེད། དེ་ཁོ་རང་གཅིག་གྱོན་བསྡད་རེད་དེ། འདི་འདྲ་བོ་དགའ་བོ་དཔེ་ཡོད་རེད། ཡག་པོ་འདུག་ཡག་པོ་འདུག་ད་འདི་དགའ་སྟེ་ཡོད་རེད། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་ང་ཚོ་ད་ལྟ་ཉིན་གུང་ཁ་ལག་ཟ་བསྡད་ཡོད་ར། ཨ་ནི་པཱ་ལགས་ཁོ་རང་དེ་གོས་ཐུང་ལ་དགའ་བོ་བྱས་ཟེར་ར། ཨ་ནི་ཊི་ཤར་ཊི་དེ་ག་རེ་ལབ་ཟེར་ཡ། དབྱར་ཁ་མ་རག་ལབ་ཟེར། ཨ་ནི་གཉིས་ཡོད་ལབ་ཟེར་ཡ། དེ་མི་དགོས་ལབ་ཕར་གཡུག་བཞག་ཟེར་ར། འདི་ཅོ་ཅོ་ལ་སྤྲད་ཤག་ལ་འགྲིག་གོ་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་རེས་གཟའ་ལྷག་པ་འདི་སྒང་ལ་ནི་ཚེས་པ་15་རེད་འདུག་ར། ཨ་ནི་ང་ཚོ་ནང་ལ་ཚེས་བཟང་དུས་བཟང་ལ་ཤ་ཟ་གི་མ་རེད། དེ་འདྲ་སོང་ཙང་འབྲས་དཱལ་དང་ནི་ཞོ་ཟ་བསྡད་ཡོད་ར། ཨ་ནི་ཁྱེད་རྣམ་པ་ཚང་མ་ནི་སོ་སོ་ནང་མི་མཉམ་དུ་ཡ་ཞོ་གོ་ནི། བྱེད་རོགས་བྱེད། འཆམ་པོ་བྱེད་ནས་མཉམ་དུ་ཁ་ལག་མཉམ་དུ་ཟ་སྐྱོ་ཞིག་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ལོ་ཆེན་པོ་འགྲོ་ཡ་ན་སོ་སོ་སོ་གཡོག་ཡག་པོ་རྒྱག་རོགས་བྱེད་ལབ་ཡ་ར། ཨ་ནི་ལོ་ཆེན་པོ་མཉམ་དུ་དུས་ཚོད་མང་པོ་བཏོན་ནས་བསྡད་རོགས་བྱེད་ལབ་ཡ་གལ་ཆེན་པོ་དཔེ་རེད་ར། ཨ་ནི་མང་ཆེ་ས་ཀྱིས་དུས་ཚོད་བཏོན་གི་མ་རེད་ཡ། ཁ་ཤས་དཔེ་ཡག་པོ་དེ་འདྲ་ཡོད་རེད། སྤུ་གུ་དེ་ཚོ་གིས་དུས་ཚོད་བཏོན་གི་རེད། དཔེ་ཆ་ན་ངས་ཅོ་ཅོ་འགྲོ་ཡོད་ན་པཱ་ལགས་མཉམ་དུ་འགྲོ་འགྲོ་བར་ར། རྟག་པར་ཁོ་རང་དུས་ཚོད་བཏོན་གི་རེད། པཱ་ལགས་ལ་གཡོག་རྒྱག་གི་རེད། དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་ར་ཁོ་རང་ལ། ཡ་ཡ་ནི་ད་ཁ་ལག་འདི་ཟ་ར་ནི་སྐྱིད་པོ་བྱས་བསྡད་ཡ་དེ་རིང་ཡ། འབྲས་དཱལ་ཟ། འབྲས་དཱལ་ཁོ་ལག་པ་འབྲས་དཱལ་ལག་པ་ཟ་ཡ་ར་བྲོ་བ་ཡོད་རེད། བྲོ་བ་ཡོད་རེད། བཅུད་ཡོད་རེད། བཅུད་ཡོད་རེད་ལ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ། ཨ་ནི་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཚེ་རིང་གཅིག་ལ་ཡ། ནས་ཚང་མ་ལ་བརྙན་ཐུང་སྤྲོ་བོ་ཡོད་པའི་རེ་བ་ཡོད་ར། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ། ལགས་སོ། ཡ་ཡ། ཨ་ནི་ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་དེ་རིང་ལྷག་དཀར་བཟང་། ཨ་ནི་ཚང་མ་ཡང་སྐད་ཅིག་ལ་ཡ་ར། ནང་མི་མཉམ་དུ་འཆམ་པོ་བྱས་བསྡད་རོགས་བྱེད། སོ་སོ་གི་ནང་མི་སྤུན་ཀྱག་ཁྱིམ་མཚེས་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འཆམ་པོ་བྱས་བསྡད་རོགས་བྱེད། འོ་འདི་ར་ལ་ཡ་ཡ་ཡ། ཨ་ནི་next vlog ལ་མཇལ་ཡོང་། Bye ཚེ་རིང་།